ཨོ་ཨ་ནི་ཡང་ཆེས་ཐོག་མ་དེ་ལ་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་འདི་ལ་ཡང་ངས་སྐད་ཆ་བཤད་ཀྱི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ལབ་ན་ཨ་ནི། ད་དེང་སང་རང་ད་རྙོག་དྲ་བྱུང་དང་འབྱུང་བཞིན་པ་ཨ་ནི་ད་གསར་འགྱུར་ཚང་མ་ནས་དེ་ཡན་གྱི་རྙོག་དྲ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་གཞི་བཞག་བྱས་ཨ་ནི། ད་དེ་ཁ་ཆེ་ལུང་པ་ལབ་དགོས་རེད། ཨ་ནི་མི་ཌལ་ཨིསྟ་ལབ་དགོས་རེད། ཨ་རབ་ཀན་ཊི་རི་ནང་ལ་ད་དེ་ད་དེ་གི་རྙོག་དྲ་དེ་ལ་ཁ་གཡར་བྱས་དེ་གི་རྙོག་དྲ་དེ་ཟིན་བྱས་ཆབ་སྲིད་རྩོད་མཁན་ག་ཚོད་ཡོད་ལབ་མཁན་དེ་ག་ལ་ངས་སྐད་ཆ་ཐུང་ཐུང་དེ་བཤད་ན་བསམ་སོང་རོ། ཨ་ནི་དེ་གི་ཆབ་སྲིད་རྩོད་སྟངས་དེ་ད་ད་ལྟ་ཁ་ཆེ་ལུང་པ་གཅིག་པུ་མ་རེད། འཛམ་གླིང་ཚང་མ་ལ་དེ་འདྲ་ཆབ་སྲིད་རྩོད་སྟངས་ཤིག་འགྲོ་ཡོད་རེད་རོ། ཨ་ནི་དེ་ཚོ་ཏིག་ཙམ་ཡང་མགོ་ཚོས་པ་ཡིན་པ་ན་ཨ་ནི་ཏིག་ཙམ་ང་ཚོ་ཡང་བོད་པ་ཡིན་ན་ད་ཆབ་སྲིད་གང་བྲལ་བ་ཡིན་པ་སོང་ཙང་ཨ་ནི་མཚམས་མཚམས་ཆབ་སྲིད་རྩོད་སྟངས་ཊིག་དེ་ཚོ་མགོ་ཚོས་པ་ན་ཡང་ང་ཚོ་ལ་ཕན་ཐོགས་ཡོད་རེད་བསམ་རོ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདིའི་སྒང་ལ་དེ་སྐད་ཆ་དེ་བཤད་ན་བསམ་སོང་རོ། ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ད་ཁོ་གཉིས་རྙོག་དྲ་ཆེ་ཤོས་དེ་ད་ཇུ་རུ་སི་ལེམ་ལ་རྙོག་དྲ་ལངས་ཀྱི་རེད་རོ། ཇུ་རུ་སི་ལེམ་གྱི་ཝེསྟ་དང་ཨིསྟ་དེ་ལ་གཞི་བཞག་བྱས་དེ་རིང་རྙོག་དྲ་ཞིག་ཡོང་གི་རེད་རོ། ད་དེ་རྙོག་དྲ་དེ་1967དེ་ཚོ་ལ་ད་ཨི་ཟི་རལ་གྱིས་པེ་ལི་སི་ཐན་ས་ཆ་ད་པེ་ལི་སི་ཐན་ཚོ་ཟ་ཡག་གི་དེ་རིང་རྙོག་དྲ་ཞིག་ལ་བརྟེན་ད་བྱུང་རོ། ཨ་ནི་དེ་དེ་རིང་འདི་ལ་ཚང་མ་ངས་བཤད་ཡི་མིན་ལ་བཤད་ཐུབ་ཀྱི་མ་རེད་བ། ཁོ་གཉིས་ཀྱི་རྙོག་དྲ་དེ་ག་འདྲ་ག་འདྲ་བྱུང་ལ་དེ་ཚོ་ཡང་འདང་གི་མ་རེད་བསམ་རོ། ད་དེ་རྗེས་ལ་ཡང་ང་རང་གོ་སྐབས་ཅིག་བྱུང་ན་བཤད་བསམ་དེ་རོ། ད་དེ་རིང་འདི་ལ་ངས་བཤད་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཟིན་བྱས་ཆབ་སྲིད་ག་རེ་ག་རེ་རྩོད་ཡས་རེད། དེ་གི་གོ་སྐབས་དེ་ཟིན་བྱས་ཆབ་སྲིད་ཀྱི་དགེ་སྐོས་ཤིག་ཏུ་ག་རེ་ག་རེ་བྱེད་ལབ་མཁན་དེ་ཅིག་བཤད་ན་བསམ་སོང་རོ། ད་ད་ལྟའི་ཆ་ལ་ད་པེ་ལི་སི་ཐན་དང་ད་ལྟ་དེ་ཨི་ཟི་རལ་གྱི་རྙོག་དྲ་དེ་ལ་གཞི་བཞག་བྱས་ཨ་ནི་པེ་ལི་སི་ཐན་དེ་ད་ང་ཚོ་དེ་རུ་བ་ཁ་ཆེ་རུ་བ་མུ་སི་ལིམ་རུ་བ་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་ད་མུ་སི་ལིམ་རྒྱལ་ཁབ་ཚང་མ་ལངས་ཀྱི་ཡོད་རུ་བ། ད་ང་ཚོ་དེ་ཁ་ཆེ་ལུང་པ་ཚོ་ད་ལངས་ཡ་ཡིན་པ་རུ་བ། ཐ་མ་ནང་ཆོས་ཨེ་ཤི་ཡའི་ནང་བྱས་ན་ད་དེ་ཨིན་ཌོ་ནེ་ཤི་ཡ་ནས་ལངས་ཀྱི་ཡོད་རེད། ཨ་ནི་པ་ཀི་སི་ཐན་དང་ད་ཚོ་ད་ལངས་ཀྱི་ཡོད་རུ་བ། ད་བང་ལ་དེ་ཤི་རུ་བ་དང་མ་ལེ་ཤི་ཡ་ད་ཕལ་ཆེར་ལངས་འགྲོ་ལངས་འགྲོ་ཡིན་རུ་བ། དེ་ལངས་ཀྱི་རེད། ཨ་ནི་ད་དཔེར་ན་ཨ་ཧྥི་རི་ཀ་ནང་ལ་ཆ་བཞག་ན་སའུ་ཐི་ཨ་ཧྥི་རི་ཀ་ནང་ལངས་ཀྱི་ཡོད་རེད། ཨ་ནི་ད་ག་རེ་ཟ་དེ་ནོར་ཐ་ཨ་ཧྥི་རི་ཀ་སའིཌ་ཀེ་ནི་ཡ་ར་བ་དང་དེ་ཚོ་ནི་ད་མི་མང་པོ་ཞིག་ལངས་ཀྱི་རེད་བ། དེ་ལ་རྒྱབ་སྐྱོར་བྱེད་ཟེར་བ། ད་དེ་ཚོ་ལངས་ཡས་ཀྱི་ག་རེ་འགོ་ཁྲིད་མཁན་དང་དེ་ཚོ་མེ་སྲེག་སྤར་མཁན་དེ་སུ་རེད་ལབ་ན་ད་གཙོ་བོ་དེ་ཏར་ཀི་གི་པྲེ་སི་ཌེན་ཨེ་རོ་དོ་ཨན་ལབ་མཁན་དེ་རེད་བ། ད་ཁོང་ཚོ་གི་ཆབ་སྲིད་རྩོད་ཡ་དེ་ནང་ལ་ཁོང་ཚོ་ཆབ་སྲིད་ག་རེ་རྩོད་ལབ་ན། ཏར་ཀི་གི་པྲེ་སི་ཌེན་ཨེ་རོ་དོ་ཨན་ལབ་མཁན་དེ་ཁོའི་ཆབ་སྲིད་ག་རེ་རྩོད་ལབ་ན་ཁོ་མུ་སི་ལིམ་རྒྱལ་ཁབ་ཚང་མ་ནང་ནས་འགོ་ཁྲིད་ཅིག་དང་མུ་སི་ལིམ་རྒྱལ་ཁབ་ཚང་མ་འགོ་ཁྲིད་མཁན་གྱི་དེ་འདྲ་གི་འགོ་ཁྲིད་བྱེད་བསྡད་པ་རེད། ལི་ཌར་མུ་སི་ལིམ་རྒྱལ་ཁབ་ཚང་མས་ཁོ་བརྩི་གི་མཁན་གྱི། དེ་འདྲ་སོང་ཙང་ད་ལྟའི་ཆ་ལ་པེ་ལི་སི་ཐན་ལ་རྙོག་དྲ་འཕྲད་སྐབས་སུ་ཨ་ནི་ཁོས་དེ་གོ་སྐབས་དང་ཟིན་བྱས་པེ་ལི་སི་ཐན་ལ་རྒྱབ་སྐྱོར་བྱས་གདུང་སེམས་མཉམ་སྐྱེད་ག་རེ་དེ་འདྲ་གི་བྱེད་ཀྱི་ཡོད་མཚན་རྟགས་འདྲ་བོ་ཞིག་བསྟན་བྱས་ཨ་ནི་མུ་སི་ལིམ་རྒྱལ་ཁབ་ཚང་མ་མཉམ་དུ་ཡ་འགོ་ཁྲིད་བྱས་ད་ཨི་ཟི་རལ་ཏག་ཏག་བཟོས་ལ་ཡོད་རེད་བ། ད་ཁ་སང་གི་མ་ཁོས་སྐད་ཆ་བཤད་ཡོད་རེད། ད་མུ་སི་ལིམ་རྒྱལ་ཁབ་ཚང་མ་མཉམ་དུ་དཔུང་པ་དཔུང་སྒྲིག་བྱས་ཚང་མ་ཡུ་ནི་ཕའི་བྱས་བྱས་ཏར་ཀི་ཨི་ཟི་རལ་དེ་ཏག་ཏག་བཟོ་འདུག་ལ་ཡོད་རེད་བ། ད་སྤྱིར་བཏང་ནས་ཆ་བཞག་ན་ཨི་ཟི་རལ་དང་ཏར་ཀི་གཉིས་བར་ལ་ཚོང་ཡང་ག་ལ་གང་འཚམ་རྒྱག་གི་ཡོད་རེད། ཨ་ནི་ཨི་ཟི་རལ་དེ་སྔོན་མ་རྒྱལ་ཁབ་དང་པོ་ངོས་འཛིན་བྱེད་མཁན་དེ་ཏར་ཀི་དེ་ཚོ་རེད་བ། ཨི་ཟི་རལ་རྒྱལ་ཁབ་ཡིན་པ། ད་ལྟའི་ཆ་ལ་ཆ་ན་ཨི་རན་རེད། སའུ་ཏི་ཨ་ར་བྷི་དེ་ཨི་ཟི་རལ་དེ་རྒྱལ་ཁབ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཁོ་ཚོ་བར་ལ་ཌི་པི་ལོ་མེ་ཊིག་རི་ལེ་ཤན་ཁོ་རང་ཡོད་མ་རེད་བ། ད་ན་ནིང་དེ་ཚོ་ད་UAE་དང་བ་ཧི་རན་དང་ད་དེ་སུ་དན་དེ་ཚོ་ཨི་ཟི་རལ་དེ་ད་ལྟ་ཊྲམ་གི་ད་ལྟ་དེ་པོ་ལི་སི་འོག་ལ་ཁོ་ཚོ་ད་ངོས་འཛིན་བྱས་རོ་ཨི་ཟི་རལ་དེ་རེད་བ། ཡིན་ན་ད་རུང་ཡང་ད་མི་ཌལ་ཨིསྟ་ནང་རྒྱལ་ཁབ་མང་པོ་ཞིག་ཨི་ཟི་རལ་ལབ་མཁན་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ཏར་ཀི་གི་བྱས་རེད་བ། ད་ཡིན་ནའང་ཏར་ཀི་གི་ངོས་འཛིན་དེ་འདྲ་བྱས་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཨེ་རོ་དོན་གྱིས་དེའི་གོ་སྐབས་དེ་ཟིན་བྱས་ཨི་ཟི་རལ་ཏག་ཏག་བཟོ་འདུག་ཨི་ཟི་རལ་དེ་རྦད་དེ་ཊེ་རོ་རི་སི་ཊི་གི་རྒྱལ་ཁབ་སི་ཊེ་ཊི་རེད་ལབ་སྐད་ཆ་དེ་འདྲ་བཤད་ཡོད་རེད་བ། ད་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དེ་སྔོན་ལ་བཤད་པ་ནང་ལྟར་གྱི་ཨེ་རོ་དོན་དེ་མུ་སི་ལིམ་རྒྱལ་ཁབ་ཚང་མའི་འགོ་ཁྲིད་ཡས་ཀྱི་དེ་འདྲའི་ལི་ཌར་ཅིག་བྱས་དད་པ་དཔེ་ཤུགས་ཤོར་རེད་བ། དེ་འདྲ་སོང་ཙང་མུ་སི་ལིམ་ལ་དཀའ་ངལ་འཁོར་ན་ཁོ་དེ་ལམ་སང་ཟིན་ཅིག་བྱས་ཐབས་ཤེས་བྱས་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་ད་ལྟ་མུ་སི་ལིམ་ད་ལྟ་དེ་རྒྱལ་ཁབ་དེ་ནང་ལ་ཚོགས་པ་བྱས་རེད་བ། OIC་ལབ་མཁན་བྱས་རེད་བ། Organization of Islamic Country ལབ་མཁན་བྱས་རེད་བ། དེ་གི་འགོ་ཁྲིད་མཁན་དང་ལི་ཌར་གཙོ་བོ་དེ་སའུ་ཏི་ཨ་ར་བྷི་ཡ་རེད་བ། སའུ་ཏི་ཨ་ར་བྷི་ཡ་ཕྱི་གི་རྒྱུ་མཚན་ག་རེ་ཟེར་ན་སའུ་ཏི་ཨ་ར་བྷི་ཡ་ནང་ལ་ད་ལྟ་མུ་སི་ལིམ་གྱི་གནས་ལབ་དགོས་རེད། ཨ་ནི་དེ་འདྲ་གི་ས་ཆ་ཧོ་ལི་ས་ཆ་རྩ་ཆེ་ཤོས་ས་ཆ་རྩ་ཆེ་ཤོས་མེ་ཀ་ཟེར་ལབ་མཁན་དེ་སའུ་ཏི་ཨ་ར་བྷི་ཡ་ནང་ཡོད་རེད། ད་མུ་སི་ལིམ་ཚང་མས་བརྩི་གི་ས་ཆ་གལ་ཆེ་ཤོས། དེ་འདྲ་སོང་ཙང་སའུ་ཏི་ཨ་ར་བྷི་ཡ་དེ་མུ་སི་ལིམ་གྱི་ད་འགོ་ཁྲིད་མཁན་རེད་ཆགས། ད་དེ་ལ་ཁོ་ཚོ་ག་ལ་ཟེར་མུ་སི་ལིམ་བྷ་དར་མུ་སི་ལིམ་བྷ་ར་དར་ཧུཌ་ལབ་ཡོད། ད་འགོ་ཁྲིད་མཁན་རེད་ཆགས་ཡོད་རེད་བ། ད་དེ་ཏར་ཀི་བསྡད་ཀྱི་ཡོད་མ་སོང་ཙང་ཨེ་རོ་དོན་གྱིས་དེ་གོ་སྐབས་དེ་ཁོ་རང་གིས་ཟིན་མེད་ཐབས་ཤེས་བྱས་ཡོད། ད་ཁོ་རང་དེ་ཡོད་རེད་བ། དེ་འདྲ་སོང་ཙང་ཁོས་སྐད་འབོད་དེ་རྒྱག་གི་ཡོད་རེད་བ། ད་ད་ལྟའི་ཆ་ལ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་གཅིག་པུ་མ་རེད། ད་ད་ཨེ་རོ་དོན་གྱི་བྱེད་སྟངས་དེ། སྔོན་མ་ད་དེ་ཧྥ་རན་སི་ནང་ལ་ད་དེ་མུ་སི་ལིམ་གྱི་རྙོག་དྲ་ཅིག་བྱུང་ཡིན་པ། ད་དེ་ཧྥ་རན་སི་རྒྱལ་ལ་ཅིག་གིས་ད་དེ་པྲོ་ཕེཊ་ག་རེ་ཟེར་མོ་ཧ་མད་ཀྱི་པར་ཅིག་ཀར་ཊུན་ནང་བསྟན་པའི་སྐབས་སུ་དེ་བ་དེ་མུ་སི་ལིམ་དེ་འདྲའི་སློབ་ཕྲུག་དེ་འདྲ་གི་རྒན་ལགས་དེ་བསད་ཡིན་པ་སྐྱིད་སྡུག་ཡིན་པ་དེ་འགྲིག་གི་མི་འདུག་ཀར་ཊུན་བསྟན་དེ། དེ་འདྲ་དེ་སོང་ཙང་དེ་སྐབས་སུ་ད་ཧྥ་རན་སི་གི་པྲེ་སི་ཌེན་ཊི་མེ་ཀ་རོན་གྱིས་ཏིག་ཙམ་མུ་སི་ལིམ་སྒང་ལ་དྲག་པོ་བྱས་དང་དེ་འདྲ་ཅིག་ད་དེ་འདྲ་ཅིག་ རྣམ་པ་ཞིག་འཐེན་པའི་སྐབས་སུ་ཨ་ནི་ད་མུ་སི་ལིམ་རྒྱལ་ཁབ་ཡང་ད་ལན་དང་གཅིག་པ་གཅིག་རྐྱང་ཚང་མ་ནས་སྐད་འབོད་བརྒྱབ་བྱས་པས་དེ། ཧྥ་རན་སི་གི་ད་ལྟ་པྲོ་ཌག་ཤན་ད་ལྟ་དུ་ཚང་མ་བོའི་ཀོཊ་བྱེད་དགོས་འདུག་ལབ་དེ་ནས་སྐད་འབོད་རྒྱག་སླེབས་རོ། ད་ཡང་དེ་འགོ་ཁྲིད་མཁན་དེ་སུ་ལབ་ན་ད་ལྟའི་ཆ་ལ་གཅིག་པ་གཅིག་རྐྱང་ཏར་ཀི་གི་པྲེ་སི་ཌེན་ཊི་ཨེར་དོ་ཨན། ཨིམ་རན་ཁཱན། ཨ་ནི་ད་འདི་ག་རེ་ཟ། མ་ལེ་ཤི་ཡའི་གི་ཨེགས་པྲེ་སི་ཌེན་ཊི་ཁོང་ཚོ་འགོ་ཁྲིད་བྱས་ད་གང་ལྟར་ཧྥ་རན་སི་ཏག་ཏག་བཟོ་ཡ་ཞིག་ཐབས་ཤེས་བཏང་གི་རེད་རོ། ད་ཏར་ཀི་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་མུ་སི་ལིམ་རྒྱལ་ཁབ་ནང་ན་ཁོ་རང་འགོ་ཁྲིད་དང་ཏར་ཀི་ལབ་མཁན་དེ་དེ་འདྲ་གི་ལི་ཌར་བྱེད་བསྡད་པ་ཡོང་དེ་བྱེད་ཀྱི་རེད་རོ། ཕྱོགས་གཅིག་ནས་གཅིག་རེད་རོ། ཕྱོགས་གཅིག་ནས་དེའི་སྐབས་སུ་ད་ཏར་ཀི་དང་ད་ལྟ་འདི་གྷི་རི་སི་གཉིས་བར་ལ་ད་Eastern Mediterranean Sea ལ་མཚོ་གི་བདག་དབང་ག་རེ་རྙོག་དྲ་ལངས་རེད། ད་གྷི་རི་སི་དང་ཏར་ཀི་གཉིས་ཁོ་གཉིས་ད་འགྲམ་འགྲམ་ན་ཡོད་རེད་བ། ད་དེའི་སྐབས་སུ་གྷི་རི་སི་ལབ་མཁན་དེ་ཡུ་རོ་པི་ཡན་ཡུ་ནི་ཡན་ནང་ཡོད་པ་སོང་ཙང་ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་གྱིས་གྷི་རི་སི་ལ་རྒྱབ་སྐྱོར་བྱས་ཡོད་རེད་བ། རྒྱབ་སྐྱོར་བྱེད་སྐབས་སུ་ཏིག་ད་ལྟ་དེ་ཧྥ་རན་སི་པྲེ་སི་ཌེན་ཊི་མེག་རོན་གྱིས་ཏིག་ད་གང་ལྟར་རྒྱབ་སྐྱོར་ཏིག་རྣམ་པ་ཤུགས་ཆེ་བོ་ཞིག་བསྟན་པའི་སྐབས་སུ་ཨ་ནི་ཨེར་དོ་ཨན་དེ་དགའ་ཡ་མ་རེད་བ། དེ་མ་དགའ་བ་སོང་ཙང་ཨ་ནི་གང་ལྟར་རྦད་དེ་ཁོ་གཉིས་བར་ལ་ད་འགོ་ཁྲིད་དང་འགོ་ཁྲིད་ག་ལ་གང་འཚམ་ཐུག་རེད་བ། དཔེར་ན་ཨེར་དོ་ཨན་གྱིས་ག་རེ་ལབ་རེད་ཟེར་ན་རྦད་དེ་མེག་རོན་དེ་ཏིག་ད་མི་སྨྱོན་པ་འདྲ་བོ་ཞིག་རེད་ཞེས་དེ་འདྲའི་སྐད་ཆ་སླེབས་རེད་བ། ད་གང་ལྟར་དེ་ཚོ་ཚང་མ་བྱས་ཏེ་ཏར་ཀི་ཁོ་རང་གི་ད་དགོས་མཁོ་དང་ཁོ་རང་གི་ཆབ་སྲིད་ཆེད་དུ་བྱེད་ཀྱི་རེད་བ། ད་དེ་ག་ལ་མུ་སི་ལིམ་རྒྱལ་ཁབ་ག་ཚོད་མགོ་སྐོར་ཐེབས་ཀྱི་རེད་བ། དེ་གཅིག་རེད་བ། ད་གདུང་སེམས་མཉམ་སྐྱེད་ད་བྱེད་དགོས་རེད་བ། ཕྱོགས་གཞན་པ་ཅིག་ནས་ག་རེ་ཟེར་ན་ད་ལྟའི་ཆ་ལ་ད་ཏར་ཀི་གི་དམིགས་ཡུལ་ཅིག་ག་རེ་རེད་ཟེར་ན་ཨེར་དོ་ཨན་དེ་ཡུ་རོ་པི་ཡན་ཡུ་ནི་ཡན་ནང་འཛུལ་བའི་ཐབས་ཤེས་བྱེད་ཀྱི་རེད། ད་ཡུ་རོ་པི་ཡན་ཡུ་ནི་ཡན་ནང་འཛུལ་བ་ཡིན་ན་ཁོ་དཔལ་འབྱོར་དང་གང་ཅིའི་ཆ་ནས་རྦད་དེ་ཡར་རྒྱས་ཡོད་རེད། དེ་འཛུལ་ཡ་ཐབས་ཤེས་བྱེད་རེད། ཡིན་ན་ཡུ་རོ་པི་ཡན་ཡུ་ནི་ཡན་དེ་ཁས་ལེན་གྱི་མ་རེད་བ། ད་དེ་ཁས་མ་ལེན་པ་སོང་ཙང་ཨ་ནི་ཏར་ཀི་གི་ཁོ་རང་གི་སྟོབས་ཤུགས་རེད། དམག་རེད། དཔལ་འབྱོར་སྟོབས་ཤུགས་དེ་ད་མི་ཌལ་ཨིསི་ནང་སྤེལ་ཐབས་ཤེས་བྱས་སོང་ཙང་ཨ་ནི་ཁོས་གོ་སྐབས་དེ་ཟིན་གྱི་ཡོད་རེད་བ། ད་དངོས་གནས་ཚུལ་གྱི་ཏར་ཀི་ཨེར་དོ་ཨན་གྱི་མུ་སི་ལིམ་གྱི་བྷ་ར་དར་ཧུཌ་དང་དེ་འདྲའི་ཆེད་དུ་ལས་ཀ་བྱེད་ཡོད་ན་ག་རེ་བྱས་ནས་ཤིན་ཅང་གི་གནས་སྟངས་དེ་ལ་ཚིག་གཅིག་ལབ་ཡ་མ་རེད། རེད་བ། དེ་ཚིག་གཅིག་མ་ལབ་པའི་ཚབ་ལ་ད་ལྟ་དེ་ཤིན་ཅང་ནས་བྲོས་ཡོང་མཁན་གྱི་མུ་སི་ལིམ་མང་པོ་ཞིག་ཕར་རྒྱ་ནག་ལ་སྤྲད་བཞག་ཨེར་དོ་ཨན་གྱིས། ག་ཚོད་ལབ་ཀྱི་ཡོད་མ་རེད་ད་དེ། ཤིན་ཅང་གི་དཀའ་ངལ་དེ་ད་ལྟ་དེ་པེ་ལི་སི་ཐན་དང་ཧྥ་རན་སི་དཀའ་ངལ་བསྡུར་ཡ་ཁོ་རང་ཡོད་མ་རེད། ཤིན་ཅང་གི་དཀའ་ངལ་དེ་མི་མི་ལི་ཡན་མང་པོ་ཀོན་སེན་ཊེ་ཤན་ཀེམ་ནས་བླུགས་བྱས་ག་ཚོད་མྱངས་ཀྱི་རེད། བུ་མོ་ཕྲུ་གུ་སྐྱེས་མ་བཅུག་རེབ་ག་ཚོད་བཏང་གི་རེད། མི་ག་ཚོད་བསད་ཀྱི་རེད། དེ་ག་ལ་ཚིག་གཅིག་ལབ་ཡི་མི་འདུག་ཨ་ནི། ཨ་ནི་ད་དེ་མཱ་ཡན་མར་ནང་ལ་ད་དེ་ཡུག་ཡང་ད་ཡང་དེ་རོ་ཧིན་ད་གི་དཀའ་ངལ་ག་ཚོད་ཡོད་རེད། མུ་སི་ལིམ་ཀོ་མུ་ནི་ཊི་དེ་ལ་ཁོང་ཚོ་ཚིག་གཅིག་ལབ་ཡི་མི་འདུག་ཨ་ནི། བྱས་ཙང་ད་ལྟ་ཁོ་ཚོ་བྱས་ཏེ་ཆབ་སྲིད་ཁོ་རང་དགོས་མཁོ་མ་གཏོགས་མུ་སི་ལིམ་ཆེད་དུ་བྱེད་ཀྱི་ཡོད་མ་རེད་ལ། ད་ཁོ་ཚོས་དུག་ཅན་ཆབ་སྲིད་བརྩིས་བྱས་ཨ་ནི་མུ་སི་ལིམ་རྒྱལ་ཁབ་ཚང་མ་འགོ་ཁྲིད་བྱས་པ་དེ་ཨི་ཟི་རལ་ཏག་ཏག་བཟོ་འདུག་ཧྥ་རན་སི་ཏག་ཏག་བཟོ་དེ་འདྲའི་འགོ་ཁྲིད་མཐའ་མ་དེ་ལ་ཨ་ནི་ཕར་ནང་འཁྲུག་ཤོར་ཡ་དང་སི་ཝིལ་ཝར་ཤོར་ཏེ་ད་འགོ་ཁྲིད་ཀྱི་དུག་ཆབ་སྲིད་བརྩིས་ཏེ་བཟོ་གི་ཡོད་རེད་བ། འོ་དུག་ཟེར་ན་ད་ཆབ་སྲིད་བརྩིས་བྱས་ད་ལྟ་ག་ད་མི་ཌལ་ཨིསི་ནང་དཔེ་རྙོག་དྲ་ཆེ་རེད། ད་ད་ལྟའི་ཆ་ལ་སི་ཝིལ་ཝར་ཤོར་འགྲོ་ཤོར་འགྲོ་བྱས་ཇིའུ་ཤི་དང་ཨ་རབ་གཉིས་བར་ལ། དེ་འདྲའི་དཀའ་ངལ་འཕྲད་ཡོད་རེད་བ། འོ་དེ་འདྲ་སོང་ད་ཆབ་སྲིད་གང་ལྟར་དེ་འདྲ་བརྩིས་ཡོད་རེད། འོ་དེ་ཚོ་ཚང་མ་ཡང་ང་ཚོ་མཚམས་མཚམས་མགོ་ཚོས་པ་ན་ཨ་ནི་མཚམས་མཚམས་ང་ཚོ་ཡང་རྒྱ་གར་ཆབ་སྲིད་ག་རེ་བརྩིས་རེད། ཨ་རིའི་ཆབ་སྲིད་ག་རེ་བརྩིས་རེད། ཨང་དེ་དཀྱིལ་མ་དེ་ཡུ་རོ་པི་ཡན་ཡུ་ནི་ཡན་ཆབ་སྲིད་ག་རེ་བརྩིས་པ་ན་ཏིག་ཙམ་མགོ་ཚོས་པ་ན་ང་ཚོ་མ་འོངས་པ་ཡང་གོམ་པ་རྒྱག་སྟངས་ཏིག་ཙམ་ལོགས་ཀ་ཡོད་རེད་བསམ་གི་རེད་བ། ཡ་ཡ་ཐུགས་རྗེ་གནང་། ཨ་ནི་ངས་དེ་རིང་སྐད་ཆ་དེ་ནི་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ཡང་མགོ་ནས་ཐུགས་རྗེ་གནང་ལབ་དང་ཆབས་ཅིག་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་མ་བྱས་ན་སབ་སི་ཀ་རེབ་བྱེད་རོགས་ཞེས་ལབ་ཡིན། ཨ་ནི་ཐུགས་རྗེ་གནང་།